ཨོ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་པ་ཀརྨ་ལེགས་པ་ད་རེས་ཀལ་གྷ་རི་ནང་ལོགས་ལ་ཡང་ཨ་ནི་གནས་ཚུལ་ག་རེ་ག་རེ་ཡིན་ན་དེ་འདྲའི་ཅིག་ལ་གསལ་བསྒྲགས་བྱེད་ན་བསམ་གོ། ད་ད་རེས་ཀལ་གྷ་རི་ལ་ག་རེ་འདུག་ཞུས་ན་ཀལ་གྷ་རི་ལ་ད་རེས་ག་རེ་ལབ་དེ་ཨེ་ཌི་ཌཱས་ཀམ་པ་ནི་གི་སེལ་ཆེན་པོ་ཞིག་ལ་ཆེ་ཤག་རེད་བ། ཅ་ལག་དེ་ཚོ་མང་པོ་ཞིག་ཡང་གོང་ཁེ་པོ་དང་ཨ་ནི་གོང་མང་པོ་ཞིག་བཅག་ཡོད་ས་རེད། ཅ་ལག་མང་པོ་ཡོད་ས་རེད་བ། མི་མང་པོ་ཅིག་ང་ཚོ་འཛོམས་ཤག་འདི་གི་ད་རེས་ངེད་ཀྱི་རྐང་བཙུགས་ནས་ཡང་དྲ་རྒྱ་ནང་ལ་ཡང་ཅིག་ཀལ་གྷ་རི་མི་མང་ཚོ་ཧ་གོ་ཡ་དོན་དག་ལ་ཡང་ངས་རྐང་བཙུགས་བཟོས་པ་ཡིན། ད་རེས་བརྙན་ཐུང་དེ་འདི་ནང་ལ་བརྙན་ཐུང་ནང་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ཞུ་ཡ་ཡིན། གང་ཟེར་ན་ཀལ་གྷ་རི་མི་མང་ཚོ་ལ་ཡང་དུག་ལོག་གོང་ཆེན་པོ་རེད། ཤོ་པིང་འགྲོ་ན་ཡང་གོང་ཆེན་པོ་འདུག་ཀམ་པ་ནི་དེ་གོང་ཆེན་པོ་འདུག་ཨ་ནི་ཨེ་ཌི་ཌཱས་ཀམ་པ་ནི་དེ་ཡང་ཨོ་ཟེར་བ་དང་དེ་བྱས་ནས་ཨ་ནི་ཨེ་ཌི་ཌཱས་ཀམ་པ་ནི་དེ་ཅ་ལག་ཉོ་མཁན་དེ་འདྲ་ཡིན་ན་ད་རེས་གཟའ་ད་དང་པོ་འགོ་བཙུགས་ཤག་ད་རེས་འགོ་བཙུགས་ཤག་ཟེར་བ། སང་ཉིན་སང་ཉིན་ལཱསི་ཌེ་རེད་ཤག་སང་ཉིན་ལཱསི་ཌེ་ལ་ལཱསི་ཌེ་ལ་ཁོ་ཚོ་གོང་མང་བཅག་གི་རེད་ཟེར་བ། ནས་ས་ཆ་དེ་ཞུས་ན་ས་ཆ་དེ་ད་ལྟ་མ་གི་དེ་ཌའུན་ཊའུན་གྱི་12 Avenue and then 4th Street ད་ལྟ་ལཱསི་དེ་མ་གི་ཀེ་སི་ནོ་ཅིག་ཡོད་རེད། མ་གི་དེ་ད་སི་ཊེན་བིག་བི་ཨེམ་ཨོ་གི་ད་ལྟ་གི་སི་ཊེན་བིག་ཨེ་རི་ཡ་ནང་ལ་རེད་བ། དེ་བིལ་ཌིང་བི་ཨེམ་ཨོ་བིལ་ཌིང་དེ་ནང་ལོགས་ལ་གཟིགས་དང་ནང་ལོགས་ལ་ཡོད་རེད་བ། དེ་ཨ་ནི་ཁོ་ཚོར་སྐད་ཆ་དྲིས་པ་དེ་ཝེར་ཧའུ་སི་དེ་ག་པར་རེད་ན་ད་ལྟ་དེ་སེལ་ཝེར་ཧའུ་སི་དེ་ག་པར་རེད་ན་ཁོ་ཚོས་ལམ་ཁ་བསྟན་གྱི་འདི་མ་གཏོགས་ཡང་ནང་ལོགས་ལ་པྲོ་གྲམ་གཞན་དག་དེ་འདྲ་འདུག་ཀོན་སར་དེ་འདྲ་འདྲ་མི་འདྲ་འདུག་བ། དེ་གི་ཡང་ལམ་ཁ་ནོར་འཆུག་དེ་འདྲ་ཡོང་སྲིད་འདུག་འདི་བྱས་ནས་མེན་ཝེར་ཧའུ་སི་ནང་ལ་ཡང་འགྲོ་དང་ཝེར་ཧའུ་སི་ཚོང་ཁང་ཤོ་པིང་དེ་འདྲ་འཛུལ་ན་ནང་ལོགས་ཨེ་ཌི་ཌཱས་ཀྱི་ཅ་ལག་དཔེ་མང་པོ་འདུག་ད་ནང་ལོགས་ལ་གཟིགས་རོགས་གནང་ཞུ་ཡ། ང་ད་ཅི་ངོ་སྤྲོད་རྒྱག་དགོས་དྲན་མ་ཚོར་བ། རྗེས་ལ་ནང་ལོགས་སླེབས་དུས་ནི་མི་རིགས་ཏིས་རྒྱག་བྱས་ར་འདི་གི་ཡང་ཕྱི་ལོགས་ཀྱི་ག་འདྲ་ཡོད་མེད་དེ་ཚོ་བཅས་བྱུང་མ་སོང་། དེ་ཡིན་ཙང་ནི་ཁྱེད་རྣམ་པ་ཚོ་ལ་ཡང་སང་ཉིན་ཅིག་ཨེ་ཌི་ཌཱས་ཀམ་པ་ནི་གི་ཅ་ལག་དེ་འདྲ་ཉོ་ཡས་ཀྱི་འདོད་པ་དེ་འདྲ་ཡོད་ན་ཨ་ནི་སང་ཉིན་མར་ཕེབས་རོགས་བྱེད། ད་རེས་ངས་གང་མགྱོགས་མགྱོགས་ཤིག་དེ་བརྙན་ཐུང་ཕར་ལོགས་ཙམ་བྱེད་ཀྱི་ཡིན། ཨ་ནི་ལྷན་རྒྱས་ཚོ་ལ་ཡང་ཨ་ནི་ཅ་ལག་ཡག་པོ་དེ་འདྲ་རག་ཡོད་རེ་བ་དང་ཕན་ལ་ཡོད། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་ལ་མུ་མཐུད་ནས་གཟིགས་རོགས་གནང་། ངའི་བརྙན་ཐུང་དེ་རྗེས་ལ་གཟིགས་རོགས་གནང་ཞུ། Sir, you can, huh? ཅ་ལག་ཉོ་མཁན་མང་བ་ཞིག་སླེབས་ཤག་ད་དེ་ལ་སེལ་ཡིན་ན་ཅི་ཡོད་ལ་ནི་ང་ནི་ཅི་དགའ་མི་དེ་འདྲ་གད་སྙིགས་ངོ་ཡ། ད་མི་ཞེ་པོ་འཚང་ཁ་རྒྱག་བསྡད་འདུག་ད་དེ་ལྷམ་གོག་དང་ཇུ་ཏ་དང་དུག་ལོག་དེ་ངའི་བུ་མོ་ནང་མ་ཉོ་བའི་འགྲོ་དེ་ཤི། བཅུ་རེད་ས་སྒོར་མོ་40། དུག་ལོག་དེ་ཚོ་མང་པོ་འདུག་ཁོ་ར་མི་དང་དུག་ལོག་ག་རེ་ཧ་མི་ངོ་རོ་ཤི་རྒྱ་འདོད། ཅ་ལག་ཉོ་ས་དོ་ལེ་རོ་ཅ་ལག་ད་གད་སྙིགས་ཞེ་པོ་འདུག་ད་མི་རོ། ང་ནི་དགའ་གི་མེད་དེ་འདྲའི་ཅ་ལག་ཉོ་ཡས་གོ་དེ་འདྲའི་མེད་རོ། ལོ་ལ་དེ་འདྲའི་ད་ཁོ་ཞིག་ཡིན་མེད་ད། ད་དངོས་གནས་དབྱིངས་རྫོགས་ཤིག་ད་ལོ་རྒན་གོག་དབྱིངས་ལས་ས་ཞིག་ད། ཅེས་ད་སྤུ་གུ་དེ་ཚོ་ད་འགྲོ་བདེ་བོ་ཐིག་དང་། ང་ནི་ཇོ་བོ་རིན་པོ་ཕུག་གི་དུག་ལོག་རྙིང་པ་དེ་ཚོ་གོན་བསྡད་ཡོད། འགྲིག་ཐག་ཆོད་དེ་ད། ཁོ་ཚོ་གོན་མཁན་མ་འགྲོ་པོ་རང་ང་རང་གོན་དགོས་བ། ཨ་འདི་དུག་ལོག་དེ་གི་ཏག་ཏག་རེད་ཤེས་ཡ་ང་ལ་གི། ད་རྒན་གོག་དབྱིངས་ལྡན་གས་མི་འདུག་བ་ད། ད་འགྲོ་རན་འདུག་འགྲོ་རན་ཚོད་ལ་ག་རེ་ད་གོན་བསྡད་པར་ཟ་བ་གོན་ནས་ག་མེད་འདུག་དྲི་མ་གཟུགས་པོ་དྲི་མ་རུ་རུ་ཁ་རུ་མ་འདུག་ཅི་མེད་འདུག་ས་མ་ར། འདི་འདྲའི་འདྲ་བ་རེད་ད། ད་སྤུ་གུ་དེ་ཚོ་སོ་སོ་སྤུ་གུ་སྙིང་རྗེ་ད་ལོ་ཆུང་ཆུང་རེད་ཁོ་རང་ཚོ། ད་ལྟ་ཆགས་པ་འགྱུར་བ་དེ་ཡོད་རེད་བ་དེ་ཏིས་ཏིས་ཏིས། ཁོ་འགྲོ་སྟངས་མ་རེད། ཤེས་ཏིས་ད། སྒམ་ཉོས་ཡིན་ས་ན་སྒམ་ཉོས་ཡིན། ཨ་མ་ཁོང་ཚོ་ཞིག་ཉོས་ཡོད་དོ་དོ། དང་པོ་འདི་མ། ད་དུག་ལོག་དེ། ང་ལ་མོ་གི་པོ་ཞིག་སྤུ་གུ་དེ་ཚོ། ཕྱི་ལོགས་ནས་མི་མང་པོ་ལན་བསྒྲིགས་བསྡད་ཤག་ལན་བསྒྲིགས་བསྡད་དོ། ཁོ་རང་ལན་བསྒྲིགས་བསྡད། ཨ་རི་ན་རང་ལ་མི་དེ་ཚོ་སྟོན་མང་པོ་བསྡད་བསྡད། ཨོ་ཤེ། དེ་ག་གི་སྣང་བ་འགྲོ་མ་སོང་། སྤྱི་བཏང་མ་རྩ་ནས་ཅ་ལག་དེ་འདྲའི་ལྟ་ཡ་དགའ་བོ་ཡོད་མེད་རོ་ཞེ་ར་ཉོ་མཁན་གྲུབ་མེད། ད་ནང་ད་ཅ་ལག་ཁོ་ར་གད་སྙིགས་རོ་མ་ཡི་མཐོང་མི་འདུག་ར། ཨ་ནི་ད་སྙིང་རྗེ་སྤུ་གུ་ཚོ་དེ་ཚོ་ད་ཁོང་ཚོ་ཡ་འགྲོ་འདོད་དང་འཆམ་འཆམ་བྱེད་དོ། དེ་ཕྱིར་ང་ཁོང་ཚོ་མཉམ་དུ་ལ་རྒྱབ་སྐྱོར་གྱི་རྣམ་པ་ཞིག་ཡོང་ཡིན་མ་གཏོགས་གཞན། དེ་བེག་པེག་མང་པོ་འདུག་བེག་པེག་འདི་ཚོ་ལ་སྒོར་མོ་ག་ཚོད་ས་བྱེད་བ་རུང་བ། སྒོར་མོ་39བྱེད་དུ་ར་ད་ག་ཚོད་ཙམ་ཡིན་འགྲོ་སྒོར་མོ་19ཡིན་ན་ཅིག་ཆ་ར་ཨང་། བེག་པེག་མང་བ་ཞིག་ཁྱེད་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལེགས་སྒྲོན། ད་ད་རེས་དེ་ཀལ་གྷ་རི་གི་ཌའུན་ཊའུན་ལ་བི་ཨེམ་ཨོ་གི་ཧོལ་ནང་ལོགས་ལ་ཡ། ཨ་ནི་ད་རེས་ཨེ་ཌི་ཌཱས་ཀམ་པ་ནི་གི་སེལ་འགྲོ་བསྡད་ཤག་ད་དེ་ན་ཅ་ལག་ཚང་མ་ཨེ་ཌི་ཌཱས་ཅ་ལག་རེད་འདུག་ར། ཡིན་ན་ཡང་ང་རང་ཡང་དེ་འདྲའི་གའི་འདོད་པ་བྱུང་མ་སོང་། ཅ་ལག་ཡག་པོ་གའི་མཐོང་མ་སོང་ར་བ། ཨ་ནི་ཡང་མི་མང་པོ་ཅིག་ཡང་དེ་ལ་ཡང་སླེབས་བྱས་ཨེ་ཌི་ཌཱས་གི་ཅ་ལག་དེ་ཚོ་ཀམ་པ་ནི་གོང་ཀམ་པ་ནི་ཆེན་པོ་རེད་བ། འདི་གི་ཨ་ནི་མི་ཉོ་མཁན་མང་པོ་སླེབས་ཤག་ཨ་ནི་བརྒྱ་ཆ་ཡིན་ན་མང་པོ་བཅག་ཡོད་ཐོན་ཡིན་ས་རེད། ད་ཡིན་ན་ང་ཡང་ཞེ་དྲག་གའི་མཐོང་མ་སོང་། ལྷམ་གོག་དེ་ཚོ་ལ་སྒོར་མོ་40་རེད་ཤག་ད་ལྟ་ལྷམ་གོག་མང་པོ་འདུག་བ། ལྷམ་གོག་དེ་ངས་བསྟན་ཡོད། དེ་ནང་སྒོར་མོ་40་རེད་ཤག་དེ་ནང་ལ་དུག་ལོག་དང་འདྲ་མི་འདྲ་སྣ་མིན་སྣ་ཚོགས་འདུག་ར། སུཊ་ཀེས་དང་འདྲ་མི་འདྲ་བེག་འདུག་ཀོཊ་འདུག་འདྲ་མི་འདྲ་འདུག་དེ་ནས་ཡང་ང་རང་དེ་འདྲའི་ལྟ་ཡ་དགའ་བོ་རྒྱུ་ནི་མེད། དུག་ལོག་ཡིན་ན་ཅི་ལ་ཉོ་ཡ་དགའ་བོ་མེད་ར། ཨ་ནི་དེ་ཡིན་ཙང་ང་རང་ཞེ་དྲག་གི་འདོད་པ་མེད་ར། ད་ཡིན་ནའི་ཕྲུ་གུ་ཚོ་དགའ་བོ་བྱས་དེ་ཕྲུ་གུ་ཚོ་ལ་ཡང་ང་རང་བལྟས་པ་ཡིན། ད་ཁོ་རང་ཚོ་གཉིས་ཀྱིས་སྐྱིད་པོ་བྱས་ན་འགྲིག་གི་འདུག་འདྲ་མི་འདྲ་འདུག་ང་རང་ཚོ་ལ་གོང་སྒོར་མོ་ག་ཚོད་ཟ། བེག་བེག་དེ་40་རེད་ས། སྒོར་མོ་10་ཨ་མ་སྒོར་མོ་10་རེད། སྒོར་མོ་890་རེད་ཤག་སྒམ་ལ། ཕྱི་ལོགས་མོལ་ཉོ་ན་འདི་ཀམ་པ་ནི་ལ་སྒོར་མོ་100་ཟ་ཟེར་ལ་ཟེར། ད་དེ་ལ་ད་སྒོར་མོ་50་ཡིན་ཟེར། ཨ་ནི་ཧ་མེད་ཀམ་པ་ནི་མིང་མི་ཚོ། འདི་ཡ་ཀམ་པ་ནི་ཅིག་ཡིན་ཟེར། འདི་ཀམ་པ་ནི་ས་ཡིན་འདི། ད་གོང་ཆེ་དྲགས་མ་རེད། ཁྱེད་དེ་ས་ལ་ལན་འདུག་ལན་མང་ང་ཞིག་འདུག་ད་མི་དེ་ཚོ་ཚང་མ་ཞོགས་ཀས་ཆུ་ཚོད་10་པ་ཉིན་སླེབས་རེད། ལན་བྲིས་ད་ལན་བྲིས་ཚར་འདྲེ། ད་དེ་ཨེ་ཌི་ཌཱས་ཀམ་པ་ནི་གི་སེལ་བཏང་འདུག་ཅ་ལག་ཡག་པོ་ཡོད་མེད་ཧ་གོ་མེད་དེ། ད་ང་ད་མི་ཚང་མ་སེལ་བཏང་ཚང་མ་ཀྱང་སླེབས་རེད་ཤག་ད་ང་ཚོ་ཕྲུ་གུ་རུ་རེད་སླེབས་ཧ་གོ་འགྲོ་ཉེ་ང་ཕྲུ་གུ་ཚོ། དེ་འདྲ་པ་ཅན་ང་གཉིས་ད་ནི་ཅ་ལག་ག་འདྲ་རག་ཟ་བ་ག་ཅིག་ལ་ད་ཅ་ལག་ཡག་པོ་རག་སོང་མ་ཤག་མེད། ཡ། ཡག་པོ་རག་ཟེར། ཡ། ཨ་ཅི་ལ་ད་ཅིག་ད་ད་རེས་ཅ་ལག་དེ་ཉོ་བ་ལེན། ཅ་ལག་ག་འདྲ་རག་རག་ཟ་གོང་རག་ཤེས་ཡག་པོ་རག་རག་ཟེར། ཡག་པོ་རག་རག་ཟེར། ཅ་ལག་ཀ་ཤོད་ལ་འདུག་ར་ད་ཧ་གོ་ད་གོ་མ་ཟེར་ལ་འདུག་ཨ་ནི་ཡག་པོ་འདུག་བརྗོད་འདུག་ལ། ཨེ་ཌི་ཌཱས་ཀམ་པ་ནི་ཚོ་སྐྱིད་པོ་བྱས་ན་ང་འགྲིག་གི་འདུག་ང་ལ་ཞེ་དྲག་དེ་ཡོད་མ་རེད། ཁ་ཚ་གཉིས་བྱས་དུག་ལོག་ཉར་བ་རེད། ད་ངའི་བུ་མོ་གཉིས་ད་རེས་སླེབས་རེད། ཨ་མ་ཁོ་ཚོ་སོང་། ད་ཉོས་ཚར་སོང་། མི་ཚང་མ་པེ་ཤ་འདྲེན་འགྲོ་དེ་ཡིན་ན། སང་ཉིན་ལཱ་སི་ཊི་ཌེ་རེད་ལ་ཟེར་བ། སང་ཉིན་བརྒྱ་ཆ་མར་བཅག་གི་རེད་ལབ་འདུག་ད་འདི་རེད་བ། ཆ་ཚང་བོད་པ་ཀལ་གིར་དེ་ངེས་ཚོ་སོ་སོ་ཉོ་ཡའི་ཅ་ལག་དེ་འདྲ་ཡོད་ན་ཨེ་ཌི་ཌཱས་གི་ཅ་ལག་རེད་ཤག་ཨེ་ཌི་ཌཱས། འདི་ནང་ད་ཡག་ཤོས་རོ་ལྷམ་གོག་རོ་དེ་ཞིག་འདུག་ད་རྗེས་མ་སང་ཉིན་ལྷམ་གོག་ལྷག་གི་ཡོད་མེད་གང་ཞིག་མ་གཏོགས་གཞན་དུག་ལོག་མང་ཆེ་ཞེ་དྲག་ཧ་ལས་མཁན་མི་འདུག་ཡག་པོ་འདི་རེད། སོ་བེ་སི་ཊི་མོ་ཌེལ་ལས་ཆ་དུང་བ་ཁྱོད་ང་བུ་མོ་དང་བུ་མོ་རྒན་པ་དང་ཆུང་བ་གཉིས་ཁྲིད། ཨ་ནི་ཆ་དེ་ཤ་ཆ་ཆ་གཉིས་དེ་ཤ་བེ་སི་ཊི་མོ་ཌེལ་ད་ལྟ་གསར་པ་བཟོས་ད་17ཨེ་ཝེ་ནིའུ། ད་འདི་17ཨེ་ཝེ་ནིའུ་དེ་ལ་ང་ཚོ་བོད་པ་མང་པོ་འཛོམས་ས་ས་ཆ་ཅིག་ཆགས་བསྡད་ཡོད་རེད། འདི་ཊི་མོ་ཌེལ་ས་ཆ་དེ་དཔེ་སྐྱིད་པོ་རེད། དེ་སའུ་ཐི་ཝེ་སི་ཊི་དེ་ངའི་བོད་པ་ཚང་མ་བསྡད་ཡོད་རེད། ཨ་ནི་འདི་ཡར་རྒྱས་ཤུགས་བཏང་ཞིག་འགྱུར་བ་ཤུགས་བཏང་ཞིག་དེ་བསྡད་ས་དེ་ཚོ་དཔེ་སྐྱིད་མདོག་བཟོས་ཤག་ཨ་ནི་འདི་རེད། ད་སའུ་ཐི་ཝེ་སི་ཊི་ཀལ་ག་རི་གི་སའུ་ཐི་ཝེ་སི་ཊི་ཕྱོགས་ལ་ཊི་མོ་ཌེལ་འདི་ལ་ང་ཚོ་བོད་པ་ཡོང་ས་ཅིག་ཆགས་ཤག་དེ་ཆགས་ཐུབ་པ་རེད། ཆ་ཞིམ་པོ་ཞིག་ཀོ་ཕི་ཅིག་དང་མ་རེད། རེད་ས་བདེན་པ་གོང་ཚད་ཞིག་དང་སོ་སོ་བདེ་མོ་ར་སོ་སོ་ག་དུས་གོང་ཚད་གནང་གི་རེད་ད། སའུ་ཐི་ཝེ་སི་ཊི་གི་ཊི་མོ་ཌེལ་པར་ཀིང་ལོཊ་དེ་ལ་ཊི་ཊི་བེང་དང་ཝོལ་ཊི་ཊི་བེང་ཐུག་པ་ཅིག་དང་ཝེ་ཏི་ནམ་གཉིས་ཟ་ཁང་ཁ་ལག་ཟ་ས་ཡོད་རེད། བོད་མི་ཟ་ཡོད་རེད། ང་དེ་ཟ་ཡ་དགའ་པོ་ཡོད། ཐུག་པ་དཔེ་ཞིམ་པོ་ཡོད་རེད། དེ་སའུ་ཐི་ཝེ་སི་ཊི་གི་ཨེ་རི་ཡ་དེ་བོད་པ་མང་པོ་དེ་བོར་དེ་ཨེ་རི་ཡ་དེ་སྐྱིད་པོ་ཡོད་རེད། ད་ཀལ་ག་རི་ས་ཆ་སྐྱིད་པོ་རེད། ས་ཆ་དཔེ་སྐྱིད་པོ་རེད། ས་ཆ་སྐྱིད་པོ་སོ་སོ་ངོ་ཤེས་གནམ་གཤིས་དང་ཚང་མས་སོ་རེད་ར་མ་མ་ད་རེས་གཟའ་སྤེན་པ་ཝི་ཀེན་ཌི་གནམ་གཤིས་དཔེ་སྐྱིད་པོ་འདུག་ས་མ་ལས་ས་ཞིག་ད།